ཐེངས་འདིའི་བུད་མེད་ཀྱི་ལེ་ཚན་དེས་ད་བར་བོད་པའི་སྤྱི་ཚོགས་ནང་བྱུང་མྱོང་མེད་པའི་དྲག་རྩལ་སྣ་འཛོམས་དང་ཁུ་ཚུར་འདེགས་འབུད། བེ་ཀ་སོགས་རྩེད་རིགས་ཀྱི་སྒྱུ་རྩལ་འདྲ་མིན་གྱི་ནང་ཕུལ་བྱུང་གྲུབ་འབྲས་ཐོན་བཞིན་པའི་བོད་པའི་བུ་མོ་བསྟན་འཛིན་པད་མ་ལགས་ཀྱི་སྐོར་ཡིན། བསྟན་འཛིན་པད་མ་ལགས་ཁུ་ཚུར་དྲག་རྩལ་རྩེད་མོར་དོ་སྣང་སླེབས་ཡག་དེ་རང་ཉིད་ཆུང་དུས་ནས་རྩེད་མོ་དེར་དགའ་ཞེན་ཡོད་པའི་ཁར། ཁོང་གིས་བོད་པའི་གཞོན་སྐྱེས་ཚོར་རྩེད་མོའི་སྒྱུ་རྩལ་གྱི་ནང་མཉམ་ཞུགས་དང་མི་ཚེའི་ནང་མཐོང་རྒྱ་ཆེ་རུ་གཏོང་ཐབས་ཀྱི་ལམ་སྟོན་གནང་རྒྱུའི་ཆེད་དུ་རེད་འདུག། ཀིག་བོག་སིང་ལ་དབྱིངས་སླེབས་དེ་ད་ཆུང་ཆུང་ནས་ད་ག་ལབ་དགོས་རེད། མོ་ཧ་མད་ཨ་ལི་དང་ཁོང་ཚོ་ལ་ལྟ་བྱས་ཨ་ནི་ག་ལབ་སེམས་ཤུགས་རོ་སླེབས་བྱས། ཨ་ནི་དེ་རྩེད་མོ་ཅིག་མ་འདྲ་ཞིག་འདུག་བསམ་མི་ཞིག་འདུག་ཨ་ནི་སོ་སོ་གི་འདོད་པ་ཡོད་རྒྱུ་བྱས་ཨ་ནི་རྩེད་མོ་འདི་ཁོ་རང་ངང་ལ་འགྲོ་ཐུབ་ན་ཨ་ནི་མ་འོངས་པ་གཞོན་སྐྱེས་མང་པོ་ཅིག་ལ་གོ་སྐབས་མང་པོ་ཞིག་རག་ས་རེད་བསམ་སོང་། ཨ་ནི་རྒྱ་གར་དང་མཉམ་དུ་རྩེད་མོ་རྩེ་དང་ལས་ཀ་བྱས་ཡིན་ན་རེད། གོ་སྐབས་རག་ཡིན་ན་རེད། རྒྱ་གར་གཞུང་གི་ཐོག་ནས་ལས་ཀ་རག་ཡིན་ན་རེད། གོ་སྐབས་རག་ཡིན་ན་རེད། ཚང་མ་ལ་ཕན་ཡག་པོ་ཐོགས་ས་རེད་བསམ་གི། ད་དེ་འདྲ་ང་ཚོ་བོད་པ་ཡི་ཕྲུ་གུ་གཞོན་སྐྱེས་ཚང་མ་ཚོ་ལ་འདི་ཚོ་ཅིག་བསམ་བློ་བཏང་ནས་འདི་ནང་ལ་འཛུལ་བ་དང་ནི་དབྱིངས་སླེབས་པ་དེ་ཡིན། བསྟན་འཛིན་པད་མ་ལགས་འདི་ལོ་2018་ལོའི་ཕྱི་ཟླ་3་པའི་ནང་ཐའི་ལེན་ནང་འཚོགས་པའི་རྒྱལ་སྤྱིའི་ཐའི་དྲག་རྩལ་འགྲན་བསྡུར་ཐེངས་གསུམ་པའི་སྐབས། རྒྱ་གར་གྱི་རྩེད་འགྲན་པའི་མིང་ཐོག་ནས་འགྲན་བསྡུར་ནང་འཛུལ་ཞུགས་གནང་སྟེ་ཁོང་ལ་དངུལ་གྱི་རྟགས་མ་གཉིས་ཐོབ་གནང་བཞག། 2017་ལོར་ཁོང་ལ་རྒྱལ་ས་བེང་ཀོག་ནང་རྒྱལ་སྤྱིའི་ཐའི་དྲག་རྩལ་འགྲན་བསྡུར་ཐེངས་གཉིས་པའི་སྐབས་སུ་ཟངས་ཀྱི་རྟགས་མ་ཐོབ་གནང་ཡོད་པ་རེད། ཁོང་ཁུ་ཚུར་དྲག་རྩལ་འགྲན་རྩེད་པ་གནང་རྒྱུའི་མི་ཚེ་ནང་གི་རྨི་ལམ་དེ་2013་ལོར་འབྲས་ལྗོངས་གཞུང་གི་གཞི་རིམ་སློབ་གྲྭའི་ནང་ཡོད་དུས་ནས་བྱུང་སྟེ། 2016་ལོར་བསྟན་འཛིན་པད་མ་ལགས་ཀྱིས་སེམས་ཐག་གཙང་བཅད་ཀྱིས་རྒྱ་གར་རྒྱལ་ས་ལྡི་ལིར་འབྱོར་བའི་རྗེས་སུ་ཨིན་དི་ར་གྷན་དྷིའི་རྒྱལ་ཡོངས་རྩེད་ཁང་དུ་སྦྱོང་བརྡར་དངོས་སུ་འགོ་འཛུགས་གནང་བའི་མཐར། རྒྱ་གར་གྱི་མངའ་སྡེའི་བུད་མེད་ཀྱི་ཁུ་ཚུར་དྲག་རྩལ་འགྲན་བསྡུར་ཐེངས་བཞི་པའི་ཐོག་བསྟན་འཛིན་པད་མ་ལགས་སུ་གསེར་གྱི་རྟགས་མ་ཐོབ་གནང་འདུག། ཡང་ལོ་ད་གའི་ཕྱི་ཟླ་5་པར་ཁུ་ཚུར་དྲག་རྩལ་འགྲན་བསྡུར་གྱི་ནང་ཁོང་ལ་བསྐྱར་དུ་དངུལ་གྱི་རྟགས་མ་ཐོབ་ཡོད་པ་སོགས། རྒྱ་གར་གྱི་མངའ་སྡེ་ལྡི་ལི་མཚོན་པའི་རྒྱལ་ཡོངས་དྲག་རྩལ་རྩེད་འགྲན་རིམ་པའི་ནང་གསེར་དངུལ་ཟངས་གསུམ་གྱི་རྟགས་མ་རིམ་བཞིན་ཐོབ་གནང་འདུག། བསྟན་འཛིན་པད་མ་ལགས་ཀྱིས་ད་བར་རྒྱལ་སྤྱི་དང་རྒྱལ་ནང་རྩེད་འགྲན་ཐེངས་19་ཙམ་གྱི་ནང་མཉམ་ཞུགས་གནང་བའི་ཁྲོད་རྟགས་མ་མ་ཐོབ་པ་གཅིག་ཀྱང་བྱུང་མི་འདུག། འགྲན་བསྡུར་གྱི་ནང་གཟེངས་སུ་ཐོན་རྒྱུར་རང་ངོས་ནས་གདོང་ལེན་གནང་རྒྱུ་དཀའ་ངལ་དེ་ཙམ་མེད་ན་ཡང་། ཕྱི་རྒྱལ་ཡུལ་ཁག་ཏུ་རྒྱལ་སྤྱིའི་འགྲན་བསྡུར་གྱི་ནང་མཉམ་ཞུགས་གནང་བར་ཕེབས་སྐབས། འགྲུལ་བཞུད་ཡིག་ཆ་དང་ཐོངས་མཆན་གྱི་ཐོག་ནས་དཀའ་ངལ་ཕྲན་བུ་འཕྲད་བཞིན་ཡོད་པ་བསྟན་འཛིན་པད་མ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་ཕྱི་ལོགས་ལ་རྩེད་མོ་རྩེ་ག་འགྲོ་དུས་ཙམ་པ་ལ་དཀའ་ངལ་ཆེ་ཤོས་ད་འདིར་བཞག་སྟེ་ཁ་ཤས་ལ་ནང་ངེད་ཀྱིས་ད་བོད་པའི་ལག་དེབ་ཁོ་ར་འཁྱེར་དགོས་ར། IC་འཁྱེར་ནས་འགྲོ་གི་ཡོད། ཨ་ནི་IC་སྒང་ལ་བི་ཟ་ཞུ་ཡས་ད་དེ་ཚོ་ལ་དཔེ་དཀའ་ལས་ཁག་པོ་འདུག། རྒྱ་གར་གྱི་གཞུང་གི་ན་རེད། བོད་པ་རྒྱ་གར་མང་པོ་ཅིག་ཡོད་རེད། ད་བོད་པ་ཚང་མ་གིས་ཁོང་ཚོ་གིས་རོགས་པ་བྱས་ནས་ད་འདི་མཚམས་མཚམས་ཏིས་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག། ཡིན་ནའི་ག་ལབ་དགོས་རེད། རྒྱ་གར་གཞུང་ཁོ་རང་གིས་ད་ཆོག་མཆན་འདྲ་བོ་ཅིག་བྱས། ཨ་ནི་མཉམ་དུ་རྩེད་མོ་རྩེ་ཡས་ཀྱི་མགྲོན་ཤོག་དང་ཚང་མ་ཡོད་ཡོད་དུས་ཙམ་པ་ལ་ཨ་ནི་འདི་ག་ཞིག་དཀའ་ངལ་འཕྲད་ཀྱི་མི་འདུག། ཨ་ནི་ཏིས་ལས་སླ་འདུག། འོ་ཡིན་ཙང་ང་འདི་དཀའ་ངལ་འདི་མང་པོ་ཞིག་འཕྲད་ཀྱི་མི་འདུག། འགོ་དང་པོ་དེ་ལ་དཀའ་ངལ་འཕྲད་ཀྱི་འདུག། ཡིན་ན་རྗེས་རྗེས་ལ་ཨ་ནི་ཁོ་དཀའ་ངལ་དེ་ལ་གདོང་ལེན་སེལ་ཐུབ་ཀྱི་འདུག། ག་ཅི་ན་ན་ཚང་མ་གིས་སོ་སོ་གིས་ཅིག་གཞི་བཞག་དུས་ཙམ་པ་ལ་ཚང་མ་གིས་རོགས་པ་ཡག་པོ་བྱེད་ཀྱི་འདུག། འདི་ཡིན་ཙང་ཨ་ནི་དཀའ་ངལ་མང་པོ་ཡིན་འདི་དམིགས་བསལ་འདི་བྱུང་མི་འདུག། དམིགས་བསལ་ད་ག་རེ་ཤག་IC་འདི་འཁྱེར་ནས་ངས་རྩེད་མོ་རྩེ་ག་འགྲོ་གི་རེད། འོ་འདི་དཀའ་ངལ་མ་གཞི་གཞན་པ་དམིགས་བསལ་དཀའ་ངལ་འདི་མེད། རྒྱ་གར་ཡིན་ན་རེད། ཚང་མ་ཡིན་ན་རེད། ས་པོར་ཊི་དཔེ་ཡག་པོ་འདུག། འབྲས་ལྗོངས་སྒང་ཏོག་ཁུལ་བོད་པའི་ཕ་མ་གཉིས་ལ་སྐྱེས་པའི་བུ་མོ་བསྟན་འཛིན་པད་མ་ལགས་ཆུང་དུས་ལོ་3་གྱི་ཐོག་ཁོང་གི་ཨ་མ་ལགས་འདས་གྲོངས་ཕྱིན་པ་དང་། དེ་ནས་ལོ་7་ལ་སླེབས་དུས་པཱ་ལགས་གཤེགས་བྱས། ཆུང་ཆུང་ནས་ཕ་མ་གཉིས་ཀ་མེད་པ་ཆགས་ཏེ་ལུས་སེམས་གཉིས་ཀའི་དཀའ་ངལ་ཆེན་པོའི་འོག་འཚར་ལོངས་བྱུང་ཡོད་ཀྱང་། བློ་ནམ་ཡང་མ་ཞུམ་པར་ཁོང་གིས་དྲག་རྩལ་རྩེད་མོ་སྦྱོང་བརྡར་གྱི་ལམ་ནས་རྒྱལ་སྤྱིའི་ནང་བོད་མི་རིགས་དང་རྒྱ་གར་རྒྱལ་ཁབ་གཉིས་ལ་ཆེ་མཐོང་ཐོབ་རྒྱུར་དཀའ་སྤྱད་ཁུར་ལེན་གནང་བཞིན་ཡོད་པར་ཁོང་གིས་བསམ་དོན་འགྲུབ་པའི་མཐུན་རྐྱེན་སྦྱོར་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཚོས་བཀའ་དྲིན་བསམ་ཤེས་འདི་ལྟར་གནང་གི་འདུག། ཨ་ནི་ཝུ་ཤུ་ཊེ་ནིང་ཁོ་རང་གིས་ང་ལ་ཀིག་བོག་སིང་རྩེ་ཡིན་ན་རེད། MMA་རྩེ་ཡིན་ན་རེད། བོག་སིང་རྩེ་ཡིན་ན་རེད། ཚང་མ་བསྟན་ཐུབ་ཀྱི་འདུག། ཨ་ནི་ཁོ་རང་གཉིས་ཀྱིས་ད་ལྟ་བར་དུ་དཔེ་ཡག་པོ་བསླབས་སོང་ང་ལ་ར། ཨ་ནི་ཁོ་རང་གཉིས་ལ་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡ་ཡོད་ར། ཨ་ནི་ད་ལྟ་བར་དུ་སླེབས་པ་དེ་ལ་ང་ལ་རྒྱབ་གཉེར་གནང་མཁན་ཡིན་ན་རེད། ཚང་མ་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་དམིགས་བསལ་གྱི་ངེད་ཀྱི་ད་སྦྱིན་བདག་དེ་ཚོ་ལ་ONGC་ཀམ་པ་ནི་ང་ལ་སི་པོན་སར་ཤིབ་བྱེད་ཀྱི་ཡོད་རེད། ཟླ་བ་རྟག་པར་རེ་ཞིག་སི་ཀོ་ལར་ཤིབ་སྤྲད་འདི་བྱེད་ཀྱི་ཡོད་རེད། ཨ་ནི་འདི་ནང་བཞིན་TNSA་ཁོང་ཚོ་གིས་ང་ལ་དཔེ་རོགས་པ་ཡག་པོ་བྱེད་ཀྱི་ཡོད་རེད། དེ་འདི་ནང་བཞིན་BR སྤོར་ཊི་སི་ཀམ་པ་ནི་ལོ་གཅིག་རིང་ག་གཅིག་པུ་ང་ལ་འདི་རོགས་པ་བྱེད་ཀྱི་ཡོད་རེད། འདི་རོགས་ཞིག་ཨ་ནི་དམིགས་བསལ་གྱི་ནི་ཐུགས་རྗེ་གནང་ངེད་ཀྱི་ལི་གལ་གའི་ཌེན་མན་ཇུ་ཤྲི་དཱ་ཡ་ནན་ཁོ་རང་གིས་ད་ད་ལྟ་བར་དུ་ང་ལ་སཔོར་ཊི་ཡག་པོ་དཔེ་བྱས་སོང་། དྲག་རྩལ་སྣ་མང་རྩེད་འགྲན་པ་བསྟན་འཛིན་པད་མ་ལགས་ནི་རྒྱ་གར་རྒྱལ་ཁབ་ཀྱི་ཕུལ་བྱུང་རྩེད་འགྲན་པ་ཞིག་ལ། རྒྱ་གར་གྱི་གསར་ཤོག་ཁག་མང་པོའི་ནང་ངོས་འཛིན་ཐོབ་ཡོད་པ་མ་ཟད། རྒྱལ་སྤྱིའི་རྩེད་འགྲན་ནང་བོད་རིགས་བུད་མེད་མཉམ་ཞུགས་གནང་མཁན་ཨང་དང་པོ་དེ་ཡང་ཆགས་ཀྱི་འདུག། བསྟན་འཛིན་པད་མ་ལགས་2016་ལོར་དྲག་རྩལ་རྩེད་འགྲན་ཆེད་ལས་པ་མ་ཆགས་གོང་། ཅན་དི་གར་མཐོ་སློབ་ནས་གསར་འགོད་པའི་སློབ་སྦྱོང་གནང་བའི་རྗེས་སུ་བཞུགས་སྒར་རྡ་རམ་ས་ལར་ཧིན་དིའི་སྐད་ཀྱི་གསར་འགྱུར་ལས་ཁང་པན་ཇབ་ཀེ་སི་རི་གི་ནང་ལོ་ཤས་རིང་གསར་འགོད་པའི་ཕྱག་ལས་ཀྱང་གནང་འདུག། ལས་རིམ་འདི་རྩོམ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད།